ག་ཨ་ལས། ཨ་ནི་ཁ་སང་རང་དང་མིག་དམར་བར་ལ་རྙོག་དྲ་རབ་བྱུང་སོང་། འདི་ག་འདྲ་རབ་བྱུང་སོང་། ཨ་ལས། ཨ་ནི་ཁྲིམས་ཞིབ་ཁང་སྐོར་ལ་ཡ་ཞུ་གཏུག་བྱས་སྐོར་ལ་ངས་ཏོག་ཙམ་ཤེས་ཀྱི་ཡོད་ར། མ་རེད། སྔོན་ལ་གཅིག་ཆོད་དེ་ལ་མ་རེད། གཅིག་ཕེབས། ཇོ་ཇོ་ང་ཡ་ཁྲིམས་ཞིབ་ཁང་སྐོར་ལ་ཧ་གོ་ཆ་དགོས་མེད་ཡ་ཏང་ཧ་ཆ། ཨ་ལས་ད་དེ་ཁྱད་མ་རེད། ངས་ཁྲིམས་ཞིབ་ཁང་ལ་ཡ་ཞུ་གཏུག་བྱེད་སྟངས་སྐོར་ལ་ཡ་ངས་ཏོག་ཙམ་ཤེས་ཀྱི་ཡོད་ར། འདི་ངས་རང་ལ་ཡ་འདི་འགྲེལ་བཤད་རྒྱག་དགོས་ར། ད་ཁྲིམས་ཞིབ་ཁང་འདི་ལ་ཡ་རིམ་པ་མི་འདྲ་བ་གསུམ་ཡོད་རེད་ར། འདི་ག་རེ་ཆེས་མཐོའི་ཁྲིམས་ཞིབ་ཁང་། ཨ་ནི་ས་གནས་ཁྲིམས་ཞིབ་ཁང་། སྐོར་སྐྱོད་ཁྲིམས་ཞིབ་ཁང་ཞེས་དོ། ཆེས་མཐོའི་ཁྲིམས་ཞིབ་ཁང་འདི་ཨ་ནི་བོད་མི་སྤྱི་སྒེར་ཡོངས་ཀྱི་མཐར་ཐུག་གི་ཞུ་གཏུག་བྱ་ཡུལ་ཁྲིམས་ཞིབ་ཁང་གཅིག་བྱས། བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་འཛིན་གོང་ན་མེད་པ་དེ་ཆགས་བསྡད་ཡོད་ར། ཨ་ནི་བོད་མི་སྤྱི་སྒེར་གྱི་སྤྱི་དམངས་རིགས་ཀྱི་ཨ་ནི་ཁ་མཆུ་ཐོག་མ་དེ་ཞུ་གཏུག་བྱེད་ས་ཨ་ནི་ས་གནས་ཁྲིམས་ཞིབ་ཁང་ཆགས་བསྡད་ཡོད་རེད། སྐོར་སྐྱོད་ཁྲིམས་ཞིབ་ཁང་འདི་2020ལོ་ལ་ཡ་ཕར་བདེ་སྐྱིད་གླིང་ལ་ཡ་གསར་བཙུགས་གནང་འདུག་བ། འོ་འདི་བཙུགས་གནང་བྱས་ཨ་ནི་སྐོར་སྐྱོད་ཁྲིམས་ཞིབ་ཁང་འདི་གོང་ཞུ་བྱ་ཡུལ་བྱས་ཨ་ནི་ས་གནས་ཁྲིམས་ཞིབ་ཁང་ཡོད། འོ་འདི་ལས་རིམ་པ་མཐོ་བ་དེ་རེད་ཆགས་ཀྱི་འདུག་བ། ཨ་ལས། ཨ་ནི་གོང་ཞུ་བ་ལབ་ན་ཧ་ལ། ཨ་ལས་ཨ་ལས་དེ་སུ་རང་ག་རེ་ཅིག་ངག་མེད་པའི་བྱ་གར་གཏོང་བ་ར། ཀེ་ཧྥེ་ལ་ཏེ་ཆི། ཨ་ལས་རེད་རེད། ང་ཡི་ཅིག་གཏོང་ཡིན་མ་རེད། འདི་ལ་ཀེ་ཧྥེ་ལ་ཏེ་གཉིས་ཤིག་གནང་རོགས་གནང་། Thank you. ཐུགས་རྗེ་གནང་། ཀོ་ཧྥེ་འདི་ཞིམ་མདོག་འདུག་ད་ཚིགས་བཅད་འདི་ཡང་དངོས་གནས་སྐོར་ནང་ལོགས་ལ་རི་མོ་བྱས། དྲི་མ་ཡིན། ཞིམ་ལྷང་ལྷང་རབ་ཞིག་འདུག་ད། འོ་ད་ང་གཉིས་ཡང་ད་ག་བ་ལས། ཇོ་ཇོ་གོང་ཞུ་ལབ་ན་ཧ་ལ་འོར། ད་གོང་ཞུ་ལབ་ཡིན་ན་ནི་ཁྲིམས་ཞིབ་ཁང་འོག་མ་ཅིག་ནས་ཡོད་ར། ཨ་ནི་ཁ་མཆུ་ལ་ཡ་དཔྱད་རེ་བཏང་རྗེས་ད་འདི་ལ་གནད་དོན་མ་འགྲིག་པ་འདི་བྱུང་བ་ཡིན་ན་ཨ་ནི་ཁྲིམས་ཞིབ་ཁང་གོང་མ་ཅིག་ལ་ཡ་ཨ་ནི་གོང་ཞུ་སྙན་ཞུ་ཕུལ་ཡ་འོ་འདི་ལབ་འདུག་ཨ་ནི་ས་གནས་ཁྲིམས་ཞིབ་ཁང་ལ་ཡ་ཁག་མི་འདྲ་བ་གསུམ་འདུག་ར། བྱང་ཕྱོགས་ས་གནས་ཁྲིམས་ཞིབ་ཁང་། ཨ་ནི་ལྷོ་ཕྱོགས་ས་གནས་ཁྲིམས་ཞིབ་ཁང་། ལ་དྭགས་ས་གནས་ཁྲིམས་ཞིབ་ཁང་ཞེས་གསུམ་འདུག་ར། རྒྱ་གར་གྱི་ཨ་ནི་བྱང་ཕྱོགས་དང་ཨ་ནི་ཤར་ཕྱོགས་ཨ་ནི་བལ་ཡུལ་ཁུལ་གྱི་ཨ་ནི་བོད་མིའི་ས་གནས་ཁྱབ་ཁོངས་ཀྱི་དེ་ཨ་ནི་བྱང་ཕྱོགས་ས་གནས་ཁྲིམས་ཞིབ་ཁང་རེད་ཤག་ར། ལྷོ་ཕྱོགས་ས་གནས་ཁྲིམས་ཞིབ་ཁང་ལབ་ཡ་དེ་ནི་ཨ་ནི་ལྷོ་ཕྱོགས་ཀྱི་བོད་མི་རེད། ཨ་ནི་དང་ནི་གུ་ཡུལ་ཁུལ་གྱི་བོད་མི་རེད། ཨ་ནི་ཕྱི་རྒྱལ་ཁག་ལ་ཡོད་མཁན་བོད་མི་འདི་ཡོད་ར། ཁོང་རྣམ་ཚོའི་ས་གནས་ཁྱབ་ཁོངས་དེ་ཨ་ནི་ལྷོ་ཕྱོགས་ས་གནས་ཁྲིམས་ཞིབ་ཁང་ཞེས་རེད། ཨ་ནི་ལ་དྭགས་ས་གནས་ཁྲིམས་ཞིབ་ཁང་ལབ་ཡིན་ན་ཨ་ནི་ལ་དྭགས་གླེ་དང་ཨ་ནི་བྱང་ཐང་ཇམ་མུ་ཀ་ཤི་མིར་འོ་དེ་འདྲས་ཀྱི་བོད་མིའི་གནས་སྡོད་ས་གནས་ཁྱབ་ཁོངས་ཀྱི་དེ་ནི་ལ་དྭགས་ས་གནས་ཁྲིམས་ཞིབ་ཁང་ཞེས་ལབ་ཀྱི་འདུག་བ། ད་རང་རྡ་རམ་ས་ལ་ལ་བསྡད་ཡོད་དུས་ཙམ་པ་རང་གིས་ད་ད་ལྟ་ཞུ་གཏུག་བྱེད་ཡ་ཁ་མཆུ་ཞུ་གཏུག་བྱེད་ས་དེ་ཨ་ནི་རྒྱ་གར་བྱང་ཕྱོགས་ས་གནས་ཁྲིམས་ཞིབ་ཁང་དེ་བྱེད་དགོས་ར། ད་ཏུང་གུ་ཏུང་གུ་བྱེད་ད། ཨ་ནི་སྤྱིར་བཏང་ནས་རང་གི་ཨ་ནི་རྙོག་དྲ་དེ་ལྷག་ཅིག་ད་དུས་ཚོད་ག་ཚོད་ཕྱིན་སོང་། དུས་ཚོད་ཟླ་བ་གཉིས་གསུམ་འགྲོ་ཡི་གི་ད། ཨ་ནི་འོང་ག་རེ། ཁྲིམས་ཞིབ་ཁང་ལ་ཡ་ཞུ་གཏུག་བྱས་ལ་ཡ་ཨ་ནི་ཆ་རྐྱེན་གཙོ་བོ་གཅིག་དེ་རྙོག་དྲ་བྱུང་རྗེས་ཨ་ནི་ཉུང་མཐའ་ལ་ཟླ་བ་8མ་བརྒལ་བ་ཅིག་ངེས་པར་དུ་འགོར་འདུག་ད། བྱས་ན་གཏུག་བཤེར་བྱས་ལ་གཞི་རྩའི་ཆ་རྐྱེན་ག་རེ་ག་རེ་དགོས་རེད། ད་གཏུག་བཤེར་བྱས་ལ་ཡ་གཞི་རྩའི་ཆ་རྐྱེན་དེ་འདི་སྤྱི་དམངས་ཀྱི་ངོ་བོ་ཡིན་དགོས་པ་ལས་ཨ་ནི་ནག་ཉེས་ཡོད་པ་དང་ཨ་ནི་ད་ག་ནང་བཞིན་གནས་ཡུལ་གཞུང་གི་ད་ཁྲིམས་ཐོག་ནས་དགག་པ་མེད་པ་ཞིག་དགོས་འདུག་བ། ཨ་ནི་གྱོད་དཔེ་ཕན་ཚུན་གཉིས་ཀ་ཨ་ནི་བོད་མི་ཡིན་དགོས་པ་ཞིག་རེད་ཤག་ད་ཞུ་ཚིག་ཁག་དེ་ཚོ་ཁྲིམས་དྲུང་ལ་ཡ་དུས་ཐོག་ལ་ཡ་ཁྲིམས་ཐོག་ནས་ཕར་ཕུལ་དགོས་འདུག་བ། འདི་བྱས་ཨ་ནི་ཁྲིམས་ཞིབ་ཁང་ནས་ཨ་ནི་ཁྲིམས་འདི་ལག་བསྟར་ཡག་པོ་ཡོང་ཡ་ལ་ཨ་ནི་གྱོད་དཔེ་ཕན་ཚུན་གཉིས་ཀ་ཐོག་ནས་ངོས་ལེན་དགོས་འདུག་བ། འདི་བྱས་ཨ་ནི་ཁྱེད་རང་ད་གཙོ་བོ་འདི་ད་ཞུ་སྦྱོར་བ་ཡིན་དུས་ཙམ་པ། ཞུ་སྦྱོར་བ་འདི་གི་ཁྱེད་རང་གི་སྙན་ཞུ་འདི་ལ་ཡ་ཨ་ནི་འདིར་ཞུ་ཚིག་ལབ་ཀྱི་རེད། ཨ་ནི་ཁྱེད་རང་གི་ཁ་གཏད་ཀྱི་ད་ གྱོད་ཡ་འདི་ལ་ཡ་ཁྱེད་རང་འདི་ལ་ཡ་རྩོད་ལན་པ་ལབ་དགོས་ར། ཁོ་རང་གི་སྙན་ཞུ་འདི་ལ་ཡ་ཞུ་ལན་ཟེར་འོ་འདི་འདྲས་ལབ་འདུག་གྱོད་ཡ་འདི་ཉམ་ཐག་ཡིན་ན་མི་འདྲ་བ་དེ་འདྲ་ཡོད་རེད། ཨོ་ཨ་ལས་འོ་ཏག་ཏག་བྱས་སོང་ང་ཁ་སང་འོ། དེ་ཁྲིམས་ཞིབ་ཁང་གི་ཐོག་ནས་དེ་ཁོང་ཚོ་དང་ཁྲིམས་དང་འབྲེལ་བ་འགྱུར་ཡིག་ཆ་འདི་ཁ་ཤས་ཤིག་རག་སོང་ར། དེ་ལ་ཁྱེད་རང་ལྟ་ད་ཉན་དེ་ན་འོ། ཉམ་ཐག་ཡིན་མིན་ན་ལྟ་ར། ད་འདིར་ཞིག་ད་བོད་མིའི་སྒྲིག་འཛུགས་ཀྱི་ཉམ་ཐག་ཚོགས་ཆུང་གི་ནང་ཐོ་གཞུང་ནང་མིང་ཐོ་ཡོད་པ་ཡིན་ན་ལབ་འདུག་ཨ། ཨ་ནི་ཁ་མཆུ་ཐོག་མའི་གཏུག་བཤེར་དང་ཞུ་གཏུག་གང་རུང་སྐབས་ཁྲིམས་ཞིབ་ཁང་གི་ཡོན་དོད་ད་ཕིས་ལབ་ཡོད་ས་ར། འོ་དེ་ཆག་ཡང་ཡོད་རེད་ལབ་ཤི་ར། ད་འདིའི་ཐོག་ནས་ཁྲིམས་རྩོད་པ་དང་ལོ་ཙཱ་བ་དེ་ཚོ་ཨ་ནི་དགོས་མ་རེད། གླ་མེད་ཀྱི་ཐོག་ནས་ཨ་ནི་འདུག་སེ་ཁོ་རང་ཚོ་མཐུན་རྐྱེན་སྦྱར་གི་རེད་གསུངས་ཤག་ཡིན་ནའི་ལས་ཁྲིམས་རྩོད་པ་དང་ལོ་ཙཱ་བ་མི་འགྲོ་དུས་སོ་སོ་རང་གིས་འཚོལ་དགོས་འདུག་ད། ཨ་ནི་བྱས་ན་ཉམ་ཐག་ལ་དམིགས་བསལ་གང་འཚམ་ཡོད་ར། ཨ་ནི་གྱོད་ཡ་འདི་ཁྲིམས་གཏུག་བྱེད་དུས་དོ་བདག་ངོ་མ་འགྲོ་དགོས་ཀྱི་རེད་ཁྲིམས་ཞིབ་ཁང་ལ། ཨ་ལས་ད་འདི་དམིགས་བསལ་ཞུ་ཆོག་པ་འདི་འགྲོ་དགོས་མི་འདུག་ད་འདི་ནང་ལ་ཡ་གྱོད་ཡའི་ངོ་ཚབ་དང་གྱོད་ཡའི་འཐུས་མི་ཁྲིམས་རྩོད་པ་འོ་འདི་བསྐོ་བཞག་བྱས་བྱས་འགྲིག་ཤག་བྱས་ན་དང་པོ་ག་རེ་བྱེད་དགོས་རེད། དཔེར་ན་ཆ་བཞག་ན་སྙན་ཞུ་འདྲ་བོ་ཕུལ་དགོས་རེད། ཨོ་དེ་ད་དགོས་འདུག་གོ། ད་སྙན་ཞུ་ཕུལ་དགོས་རེད། ཞུ་རྩོད་པས་ད་འགོ་བརྗོད་དུ་ཁྲིམས་ཞིབ་ཁང་གི་མིང་དང་ས་གནས། ཞུ་སྦྱོར་བ་དང་རྩོད་ལེན་པའི་མིང་དང་ལོ། ཕོ་མོ། ཨ་ནི་སྡོད་གནས་ཁ་བྱང་། འཚོ་ཐབས། འོ་དེ་ཚོ་གསལ་པོ་བྲིས་དགོས་འདུག་ཨ་ནི་གྱོད་རྩའི་བྱུང་རྐྱེན་དང་ཞུ་སྦྱོར་བའི་ཨ་ནི་སྙན་ཞུ་འོ་དེ་ཚོ་དགོས་རེད་ད། ཞུ་སྦྱོར་བའི་དགོས་འདུན་ལབ་ན་ག་ལ་འོ་རེད། ཞུ་སྦྱོར་བའི་དགོས་འདུན་ལབ་ན་ཡོད་ད་དབྱིན་ཡིག་ནང་ལ་ཡ། ཡག་པོ་ཉན་ཨ། Claims and Prayer ལབ་འདུག་ར། རྙོག་དྲ་འདིས་རྐྱེན་པས་སོ་སོ་གྱོང་གུན་ཕོག་པ་དེ་དག་གུན་གསབ་སློག་སྤྲོད་དང་། ཚུར་འདི་ལ་འོས་ཟེར་ར། ཁ་གཏད་དེར་ཉེས་ཆད་གཏང་དགོས་པའི་རེ་འདུན་ཞུས་པ་སོགས་ཚུད་ཀྱི་ཡོད་ལ། ད་འདི་ནང་ལ་ཡ་ཁྲིམས་ཡིག་ནང་གསལ་ལྟར་ཞུ་སྦྱོར་བའི་མོས་མཐུན་ཆོད་ཡིག་དང་ལག་བསྟར་དམ་ཡིག་ཅེས་འདུག་ཨ། འོ་འདི་གཉིས་ལ་ཡ་མིང་རྟགས་བཀོད་དེ་འབུལ་དགོས། རྒོལ་རྩོད་ལ་ཕན་གྲོགས་བྱེད་པའི་དཔང་རྟགས་ཚུལ་ཞུ་རྩ་མཉམ་དགོས་གལ་ཡིག་ངོས་དང་དཔང་པོ་གང་ཡོད་པ་ཐོ་གཞུང་འབུལ་དགོས་ཞེས། འོ་འདི་རེད་ཤག་འདི་ཏོག་ཙམ་རྙོག་དྲ་ཚ་བོ་དང་ངའི་ཁ་གཏད་ལ་ཆ་རྐྱེན་གང་ཡང་མེད་ཀྱི་རེད་ད། ད་ལྟ་དེ་འདི་ལྟ་མ་རེད། འདི་གྱོད་དེ་ཕྱོགས་གཉིས་ཀ་ལོག་ལ་ཡོད་རེད་འོང་། དེ་ལ་བྲིས་འདུག་བ་དེ་རྩོད་ལེན་པས་ཞུ་ལན་དེ་བྲིས་དུས་ཙམ་པ། ཞུ་སྦྱོར་བའི་སྐྱོན་འཛུགས་ཀྱི་དོན་ཚན་རེ་རེའི་ཐོག་ནས་ལན་འདེབས་གསལ་པོ་རྒྱབ་དགོས་རེད། ཨ་ནི་སྤྱི་མོ་སྦོམ་གྱི་དགག་ལན་བྲིས་པ་ཡིན་ན་འགྲིག་གི་མ་རེད། རྩོད་ལེན་པས་དགག་ལན་ཁ་གསལ་མེད་པ་ཡིན་ན་སྐྱོན་འཛུགས་འདི་ངོས་ལེན་བྱས་པ་ལ་ཡ་ཆ་འཛིན་གྱི་རེད། ཞུ་ལན་བྲིས་པའི་སྐབས་ལ་རྩོད་ལེན་པས་ཨ་ནི་ལྡོག་གཏུག་ད་དབྱིན་སྐད་ཐོག་ནས་ལབ་ན་counter claims ལབ་ར། འོ་དེ་བྱས་ནས་འགྲིག་འདུག་རྩོད་ལེན་པས་ལྡོག་གཏུག་ལབ་ན་ག་ལ་བ། རྩོད་ལེན་པས་ལྡོག་གཏུག་ལབ་ན་ད་དེ་ད་ཞུ་ལན་དེ་བྲིས་པའི་སྐབས་ལ་ཡ་ཨ་ནི་ཞུ་སྦྱོར་བས་ཨ་ནི་སྐྱོན་འཛུགས་བྱེད་རྒྱུ་ཁ་ཤས་ལ་ཡ་བདེན་པ་མེད་པ་ཡ་ཁ་མཆུ་བཙུགས་དགོས་པ་དེ་ཆགས་པ་ཡིན་ན་ཨ་ནི་འོ་དེ་ལྡོག་གཏུག་ཆགས་ཀྱི་རེད། རྩོད་ལེན་པ་སོ་སོའི་རྒོལ་རྩོད་ལ་ཕན་གྲོགས་བྱེད་པའི་དཔང་རྟགས་ཚུལ་ཞུ་ལན་མཉམ། དགོས་གལ་ཡིག་ངོས་དང་ནི་དཔང་པོ་གང་ཡོད་པ་ཐོ་གཞུང་འབུལ་དགོས་ཟེར་བ། རྩོད་ལེན་པས་ལྡོག་གཏུག་བྱས་ཡོད་ན་ཞུ་སྦྱོར་བ་དེ་ལ་ཡང་ངོས་ལེན་གདོང་ལེན་གྱི་ལན་འདེབས་ཡིག་ཐོག་ནས་སྤྲོད་རྒྱུའི་གོ་སྐབས་སྤྲད་ཀྱི་རེད། གལ་སྲིད་རྗེས་ལ་དཔང་རྟགས་གསར་པ་ཡིན་གྱི་རེད་ན་ག་རེ་བྱེད་དགོས་རེད། ཨ་ལས་ད་དེ་ཐོ་གཞུང་ནང་མེད་པ་ཡིན་ན་ད་ཁྲིམས་ཞིབ་ཁང་ནས་དམིགས་བསལ་བཀའ་འཁྲོལ་ཡོད་ན་མ་གཏོགས་ད་རྗེས་ལ་ཡ་གཏུག་བཤེར་སྐབས་ལ་ཡ་ནི་དཔང་རྟགས་ལ་བེད་སྤྱོད་བཏང་ཆོག་མི་འདུག་རྗེས་ལ་སྙན་ཞུ་ཕུལ་ཚར་ན་ག་རེ་བྱེད། སྙན་ཞུ་ཕུལ་ཚར་ན། ཁྲིམས་ཞིབ་ཁང་ནས་རྩོད་ལེན་པ་ལ་ཉིན་གྲངས་30ནང་ཚུད་ཞུ་ལན་དང་འབྲེལ་ཁྲིམས་ཡིག་ནང་གསལ་ཡིག་ཆ་ཁག་འབུལ་དགོས་པའི་བརྡ་ཐོ་བཏང་གི་རེད། གལ་སྲིད་རྩོད་ལེན་པ་དེས་ངོས་ལེན་མ་བྱས་ན་ཨ་ནི་ག་རེ་ཡོང་གི་རེད། དེ་ཡོང་། རྩོད་ལེན་པ་ལ་ཁྲིམས་ཞིབ་ཁང་གིས་བརྡ་ཐོ་འབྱོར་ནས་འདི་ལ་ཡ་བརྩི་བཀུར་དང་ངོས་ལེན་མ་བྱས་པ་ཡིན་ན། བོད་ཀྱི་ཡུལ་མི་ཚང་མས་སྒྲུབ་དགོས་པའི་ལས་འགན་ཞིག་མ་བསྒྲུབས་པར་ཕྱོགས་འགལ་བྱས་པ། ཁྲིམས་ཞིབ་བྱ་རྒྱུའི་ཆ་རྐྱེན་མ་ཚང་བར་བརྟེན་ཁྲིམས་ཡིག་གཞིར་བཟུང་ཉེས་ཆད་ཕོག་སྲིད་ཀྱི་རེད། གལ་སྲིད་ཁྱོད་ཀྱིས་ཁྲིམས་ཞིབ་ཁང་གིས་བརྡ་ཐོ་གནང་རྒྱུ་དེ་ཁས་ལེན་བྱས་པ་ཡིན་ན་ཨ་ནི་ཁྲིམས་ཞིབ་ཁང་གིས་ག་རེ་གནང་གི་རེད། ད་འདི་ལ་ཡ་ཁྲིམས་ཞིབ་ཁང་ནས་ཁ་མཆུ་འདི་ལ་ཡ་ཐོག་མའི་ཉན་ཞིབ་བྱ་རྒྱུ་ཡིན་པའི་བརྡ་ཐོ་བཏང་རྗེས། ཨ་ནི་གྱོད་ཡ་ཕན་ཚུན་གཉིས་ནས་ཨ་ནི་སྐྱོན་འཛུགས་བྱས་ཡོད་པ་དེ་དག་ལ་ངོས་ལེན་བྱེད་དང་མ་བྱེད་ཁྲིམས་ཞིབ་ཁང་ནས་རེ་རེ་བཞིན་རྩད་ཞིབ་བྱས་རྗེས་ངེས་གཏན་བཟོ་གི་རེད་ཟེར་བ། ངོས་ལེན་བྱས་པ་དང་མ་བྱས་པའི་གནས་ཚུལ་ཇི་བྱུང་རྩ་འཛིན་ཆེད་ཁྲིམས་ཞིབ་ཁང་དུ་ཡིག་ཐོག་དང་སྒྲ་འཇུག་བཅས་ཉར་འཇོག་བྱེད་ཀྱི་རེད། དེའི་རྗེས་ཕྱོགས་གཉིས་ཀས་བརྗོད་པ་དང་ཡིག་ཆ་ལ་བརྟག་ཞིབ་བྱས་ནས་གནད་དོན་གཏན་འབེབས་བྱེད་ཀྱི་རེད་ཅེས་གསུངས་ཤག་ར། དེ་རྗེས་ཞིབ་དཔྱོད་ཀྱི་བྱ་རིམ། ཞིབ་དཔྱོད་ཀྱི་བྱ་རིམ་ལབ་ན་ད་ཨིན་ཇིའི་ཐོག་ནས་ག་ལབ་དགོས་རེད། ད་ཊ་རའི་ཡལ་ར། ཊ་རའི་ཡལ། འོ་དེ་འགོ་བཙུགས་རེད། ནི་སྐབས་འདི་ལ་ཡ་ཁྲིམས་ཞིབ་ཁང་ནས་གནད་དོན་གཏན་འབེབས་ཟིན་པ་དེ་དག་རེ་རེར་གྱོད་ཡ་སོ་སོའི་ཁུངས་སྐྱེལ་དཔང་རྟགས་དང་དཔང་པོ་འདོན་འབུལ་དང་། དེར་ཁ་གཏད་གྱོད་ཡའམ་ཁྲིམས་ཞིབ་ཁང་བཅས་གང་རུང་གིས་ཁྲིམས་ལུགས་གཞིར་བཟུང་གི་ཐོག་ནས་དྲི་རྩད་བརྟག་ཞིབ་ཀྱིས་ཁ་མཆུ་དེའི་ཐག་གཅོད་ལ་མཁོ་བའི་གནད་དོན་སོ་སོར་ཁུངས་སྐྱེལ་གྱི་ནུས་ཚད་གཏན་འབེབས་བྱེད་ཀྱི་རེད་ཞེས་གསུངས་འདུག། ཨ་ནི་ཁྲིམས་ཞིབ་ཁང་གིས་ད་ཐག་གཅོད་གནང་ཚར་ན་ཨ་ནི་ག་རེ་བྱེད་རེད། ད་འོང་དེ། ཁྲིམས་ཞིབ་ཁང་ནས་ཨ་ནི་མཐའ་མའི་ཐག་གཅོད་ཀྱི་བཅད་ཁྲ་བཏང་གི་རེད། བཅད་ཁྲ་མིན་ན་ཇཇ་མེན་ཊི་ར། འོང་དེ་གྱོད་ཡ་སོ་སོའི་ཐོབ་ཐང་དང་ཨ་ནི་དགོས་ཚོད་འཁུར་འགན་བཅས་གསལ་གྱི་རེད། ཨ་ནི་གཏན་འབེབས་དུས་ཚོད་ནང་གསལ་གྱོད་ཡ་ཕྱོགས་གཉིས་ཀ་ནས་ཨ་ནི་བཅད་ཁྲའི་འབྲུ་དོན་ལག་བསྟར་བྱེད་དགོས་རེད། ཨ་ནི་ཉམས་ལེན་བྱེད་དགོས་པ་ཞིག་གྱོད་ནས་མ་བྱས་པ་ཡིན་ན། ཉམས་ལེན་མ་བྱེད་མཁན་དེའི་ཁ་གཏད་གྱོད་ཡས་ཉིན་གྲངས་30འི་ནང་ཚུད་ཁྲིམས་ཞིབ་ཁང་དེའི་སྐོར་ཡིག་ཐོག་སྙན་ཞུ་འབུལ་དགོས་འདུག། ཨ་ནི་ཁྲིམས་ཞིབ་ཁང་དེ་ནས་ཨ་ནི་སོ་སོ་འདོད་པ་མ་ཁེངས་པ་འདི་འདྲས་བྱུང་བ་ཡིན་ན། སྤྱི་དམངས་གཏུག་བཤེར་ཁྲིམས་ཡིག་ནང་གསལ་བ་ནང་བཞིན་ཁྲིམས་ཞིབ་ཁང་དེ་རང་ལ་ཡ་བསྐྱར་ཞིབ་སྙན་ཞུ་འབུལ་ཆོག་འདུག། ད་དེ་མིན་སྐོར་སྐྱོད་ཁྲིམས་ཞིབ་ཁང་ལ་ཡ་གོང་ཞུ་བྱེད་ཆོག་ར། ཡ་ཞུ་ཞུ་ཐུགས་རྗེ་གནང་། ད་རོབ་ཙམ་ཞིག་གོ་རྟོགས་བྱུང་ཟེར། དངོས་གནས་ནང་གསེས་ཤེས་དགོས་ཡ་དེ་ལས་མང་བ་ཡོད་ཀྱི་རེད་ད། རེད་རེད། ནང་གསེས་ཆ་ཚང་ད་ངས་བཤད་བསྡད་པ་ཡིན་ན་ཞུ་དགོས་རེད་ར། ད་ཞིབ་ཕྲ་ཏོག་ཙམ་བལྟས་པ་ཡིན་ན་ཨ་ནི་བཙན་བྱོལ་བོད་མིའི་ཨ་ནི་སྤྱི་དམངས་གཏུག་བཤེར་འགྲོ་ལུགས་རྩ་འཛིན་ཁྲིམས་ཡིག་ནང་ལ་ཡ་ཚང་མ་གསལ་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཁྱེད་རང་གིས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ད་དྲ་རྒྱ་ཡོད་བ། ཁྲིམས་འཛིན.net། འོ་འདི་ནང་ལ་ཡ་ཅིག་བལྟས་པ་ཡིན་ན་འདི་ནང་ལ་ཡ་ཁྲིམས་ཡིག་ཁག་ཚང་མ་གསལ་བསྡད་ཡོད་རེད་བ། འདི་ནང་ལ་ཡོད་རེད། ཡ་ཡ་ཇོ་ཇོ་ཐུགས་རྗེ་གནང་། ད་བྱས་ན་ང་ཡ་ད་ཡིག་ཆ་འདི་གྲ་སྒྲིག་བྱེད་ར། ང་སང་ཉིན་ཁྲིམས་ཞིབ་ཁང་ལ་འགྲོ་ཡ་ཡིན། ཨ་ལས་ཡག་པོ་བྱུང་ར། རེད་རེད་རེད། ཨ་ལས་ད་ཚིགས་བཅད་ཆུ་མིན་པའི་དྲང་པོ་ཆགས་ཡོད་ཀྱི་རེད་ད་དངོས་གནས་ངོ་།